ཡིན་ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་ག་ལ་ན། Understanding is better than love sometimes. མཚམས་རེ་བསམ་ཤེས་ནི་བརྩེ་བ་ལས་ཀྱང་བཟང་། ད་understanding ལབ་ན་ཡོད། ག་ལབ་ན་ང་ཚོ་མི་ཕན་ཚུན་བར་གྱི་བསམ་ཤེས་བྱེད་ཡ་དང་། དེ་བྱས་is ལབ་ན་རེད་ལབ་དགོས་ར། བསམ་ཤེས་ལབ་དེ་ག་རེ་རེད་ལབ་ན། Better than ལབ་ན་གཅིག་ལས་བཟང་བ། གཅིག་ལས་ལེགས་པ་ཡོད་རེད། ག་རེ་ལས་ལེགས་པ་ཡོད་ན། Love ལབ་ན་བརྩེ་བ་ར། བརྩེ་བ་ལས་ཀྱང་ནི་བཟང་གི་རེད། Sometimes ལབ་ན་མཚམས་རེ། ད་ཡིན་ན་དབྱིན་ཇིའི་ནང་ལོགས་ལ་sometimes ལབ་ཡ་དེ་མཚམས་ཚིག་གྲུབ་མགོ་ལ་སླེབས་ཡ་དང་། Sometimes ལབ་ཡ་དེ་མཚམས་མཚམས་ཚིག་གྲུབ་འོག་ལ་སླེབས་ཡོད་རེད། འོ་ཡིན་ན་ཡང་བོད་སྐད་ནང་ལོགས་ལ་ང་ཚོས་བསམ་ཤེས་ནི་བརྩེ་བ་ལས་ཀྱང་བཟང་མཚམས་རེ་ལབ་ན་ལེན་པོ་ཡོད་མ་རེད་བ། ཚིག་གི་འགྲོས་ཀྱི་ད་དེ་འཚམ་པོ་མེད་དུས་ཙམ་མ། ད་རང་ཁོ་དབྱིན་ཇིའི་ནང་ལོགས་ལ་sometimes ལ་ཐོག་མར་བཞག་ན་རེད། མཐའ་མ་བཞག་ན་རེད། ཐོག་མཐའ་གང་རུང་བཞག་ག་ཡིན་ན་ཡང་། ཁོ་མཚམས་རེ་ལབ་ཡ་དེ་བོད་སྐད་ནང་ལོགས་ནས་ཚིག་གྲུབ་ཀྱི་ཐོག་མར་འཇོག་དགོས་ཆགས་ཀྱི་ཡོད་རེད། ད་དེའི་ལེགས་བཤད་དེ་གི་དོན་དག་གཙོ་བོ་དེ་ག་ལབ་ན། གཙོ་བོ་ནི་བཟའ་ཚང་ཕན་ཚུན་གྱི་བར་ར། འོ་དེ་གི་དེ་བྱེད་དགོས་ར། ད་བསམ་ཤེས་ལབ་ཡ་དེ་གཅིག་བཟའ་ཚང་གི་བར་ལ་བཞག་འོང་དུས་སྐབས་ཐོག་དེ་ལ་མཚམས་མཚམས་བརྩེ་བ་ལས་ཀྱང་ད་གལ་ཆེ་བ་དང་བརྩེ་བ་ལས་ཀྱང་བཟང་བ་ཆགས་པ་རེད། ག་རེ་ཆགས་ན་ན། ད་ང་ཚོས་ནམ་རྒྱུན་བརྩེ་བ་ལབ་ཡ་དེ་བཟའ་ཚང་ཕན་ཚུན་བརྩེ་བ་དེ་དང་ཐོག་མར་བརྩེ་དུང་ནས་འགོ་ཚུགས་དགོས་རེད་བ། བརྩེ་དུང་ལབ་ཡ་དེ་ཡང་ད་ང་ཚོ་ལོ་དང་ལོ་ཡར་རྒས་རྒས་འགྲོ་བ་ཡང་དང་མཉམ་དུ་ཨ་ནི་ཅིག་མཉམ་དུ་བསྡད་ནས་ཅིག་དུས་ཚོད་མཉམ་དུ་བྱུང་བའི་སྐབས་སུ་ཐོག་མར་ང་ཚོ་ཕན་ཚུན་ཨག་ས་བྱས་ཅིག་བརྩེ་དུང་ལབ་ཡ་དེ་དེ་སུ་ད་ཉམས་ཡོང་དུས་སྐབས་ཐོག་དེ་ལ་བཟའ་ཚང་ཕན་ཚུན་གྱི་འབྲེལ་བ་དེ་ཡང་སྔར་བཞིན་དུ་གནས་ཡ་ཆོག་ར། དེ་ལ་ཅིག་ཕན་ཚུན་ལ་བསམ་ཤེས་དང་གུ་ཡངས་དང་། འོ་དེ་འདྲའི་གི་ཡོད་པ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་མཚམས་མཚམས་ཅིག་ཕན་ཚུན་ན་ད་བརྩེ་བ་ལ་ནི་མངོན་དུ་མ་གྱུར་ན་ཡིན་ནའི་བསམ་ཤེས་ཡོད་པ་ཡིན་ན་ཕན་ཚུན་གྱི་ཅིག་བར་གྱི་འབྲེལ་བ་ཡོད་ར། དེ་ཅིག་མུ་མཐུད་དེ་ད་སྔར་བཞིན་དུ་གནས་ནས་ཨ་ནི་མི་ཚེ་བདེ་སྐྱིད་ལྡན་པ་ཡོང་བ་ཡོད་ར། འོ་དེ་འདྲ་ཡོང་བ་ལ། ད་ཅིག་མཚམས་མཚམས་བརྩེ་བ་ལས་ཀྱང་བསམ་ཤེས་གལ་ཆེན་པོ་ཆགས་བསྡད་པ་དང་བཟང་བ་ཆགས་བསྡད་པ་རེད་ཟེར། འོ་དེ་འདྲ་ཞིག་རྣམ་པ་ཚོ།